ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཡུ་རོབ་རྒྱལ་ཁབ་ཚོ་གི་ཡིན་ན། ད་དམིགས་བསལ་གྱི་ཡུ་ཁུ་རེན་ལ་དམག་དོན་དང་འབྲེལ་བའི་གི་གོ་མཚོན་ད་སྔར་ལས་ལྷག་ཙམ་གྱི་ཅིག་ད་རོགས་སྐྱོར་སྤྲད་རྒྱུ་ཡིན་པ་མ་ཟད་པའི་གི་ད་སྔོན་མ་ཨ་ནི་ཅིག་དམིགས་བསལ་གྱི་གོ་མཚོན་ནུས་པ་ཆེ་བ་ཟེར་གྱི་རེད་པ། ད་དམིགས་བསལ་གྱི་བར་ཐག་ཡང་ན་རྒྱང་ཐག་དེ་འདྲའི་ཐག་རིང་པོ་དེ་འདྲའི་འགྲོ་ཐུབ་མཁན་གྱི་དམིགས་བསལ་གྱི་གོ་མཚོན་དེ་འདྲའི་བེད་སྤྱོད་གཏོང་མི་ཆོག་ཡ་ལ། ད་དེ་སྔོན་ཨ་རི་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡུ་ཁུ་རེན་ལ་བཀག་སྡོམ་བྱས་ཟིན་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་ཀྱི་ཡོད་རེད་པ། དེ་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་བཀག་སྡོམ་མེད་པའི་གི་ཐོག་ནས་དྲག་རྒོལ་བྱེད་ཆོག་ཡ་ལ་ཁོང་ཚོ་གི་རྒྱབ་སྐྱོར་ཟིན་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པ་དང་མཉམ་དུ་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་གལ་ཆེན་པོ་ཁ་ཤས་ཅིག་ཐོན་བསྡད་པ་རེད། དེ་རིང་ཁ་སང་གི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལས། དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ། ད་དེ་རིང་ཁ་སང་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཛ་དྲག་ཇེ་ཆེར་འགྲོ་བཞིན་པ་མ་ཟད་པའི་གི་དམིགས་བསལ་གྱི་ཁ་སང་ཁ་ཉིན་མོ་དེ་འདྲར་ཆ་མཚོན་པ་ཡིན་ན། ཨ་ནི་ར་ཤི་ཡ་གི་དྲག་རྒོལ་ཆེན་པོ་ཅིག་ཡུ་ཁུ་རེན་གྱི་ཐོག་ལ་བྱས་ནས། ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་ཡིན་ན་ཅིག་ཝ་ལ་དི་མིར་ཕུ་ཊིན་ལབ་རྒྱུ་དེ་སྨྱོན་པ་རེད་འདུག་ཟེར་ཡ་གི་ད་གང་ལྟར་སྐད་ཆ་ཚིག་དེ་འདྲའི་ལབ་དགོས་ཡ་ཐུག་ཡོད་རེད། རྒྱུ་མཚན་དེ་ད་ད་ལྟ་ཡིན་ན་ཁོ་གཉིས་བར་ལ་ཅིག་ད་ཞི་འགྲིག་དེ་འགྲོ་ཐབས་བཟོ་བསྡད་པའི་གི་དེ་འདྲ་གི་གནད་དོན་ཆགས་པ་མ་ཟད་པའི་གི་དམིགས་བསལ་གྱི་ཨ་མི་རི་ཀ་གི་ད་ཅིག་དམིགས་བསལ་གྱི་སྐུ་ཚབ་ད་ལྟ་སི་ཊིབ་ཁོ་རང་བརྒྱུད་ནས་ཨ་ནི་ཅིག་ར་ཤི་ཡ་དང་ད་དེ་ཚོ་མཉམ་དུ་ཅིག་དམིགས་བསལ་གྱི་ཞི་འགྲིག་ཡོང་ཡ་དེ་འདྲ་གི་ཐོག་ལ་ད་ཅིག་ནུས་པ་འདོན་བཞིན་པ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་དེ་འདྲ་འགྲོ་གི་ཡོད་པ་ལ་མ་ལྟོས་པ་ཨ་ནི་ཅིག་ཝ་ལ་དི་མིར་ཕུ་ཊིན་གྱིས་ད་ཅིག་དྲག་རྒོལ་ཆེན་པོ་དེ་འདྲ་མུ་མཐུད་ནས་བྱས་པའི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་དུས་ཌོ་ནལ་ཊམ་ཕ་གིས་ད་སྐད་ཆ་དེ་འདྲ་བཤད་པའི་གི་གནས་སྟངས་ཅིག་ཐུག་བསྡད་པ་རེད། དེ་ཙམ་པ་ཨ་ནི་སྐད་ཆ་དེ་འདྲ་བཤད་རྒྱུ་དེ་ལ་ར་ཤི་ཡ་གི་དམིགས་བསལ་གྱི་ད་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ལབ་ཡ་དེ་གི་ཡིན་ན་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་རྦད་དེ་ཚོར་བ་ཆེ་དྲགས་ནས་ཨ་ནི་སྐད་ཆ་བཤད་རྒྱུ་ཅིག་དེ་འདྲ་རེད་ཟེར་ཡ་གི་ད་ཅིག་དམིགས་བསལ་གྱི་དགག་ལན་ཟེར་ན་མི་འདུག་ཡང་ན་ཡ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སྤྲད་ཡོད་པ་གི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནི་ཙམ་པ་ཁོ་གཉིས་བར་ལ་ད་ཅིག་དམིགས་བསལ་གྱི་དམག་འཁྲུག་འོང་ཐབས་ཀྱི་ཆེད་དུ་རབ་དང་རིམ་པ་མང་པོ་བྱུང་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་མཐའ་མ་དེ་ལ་ད་ཅིག་འབྲས་བུ་ན་མ་སོང་ན་དམག་འཁྲུག་མཚམས་འཇོག་ཡོང་ཡ་གང་ཡང་ཡོང་མེད་པ་མ་ཟད་པའི་གི་ཨ་ནི་ཅིག་དམག་འཁྲུག་དེ་ད་ཁོ་གཉིས་བར་དམིགས་བསལ་གྱི་འབར་མདེལ་དེ་འདྲའི་དྲག་རྒོལ་ཆེན་པོ་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་དེ་རེད། དེ་ནི་ཙམ་པ་དེ་དམིགས་བསལ་གྱི་ཕྱི་ཟླ་5་པའི་གི་ཚེས་པ་26་དང་27་ཉིན་མོ་དེ་ལ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཨ་ནི་ཅིག་དམིགས་བསལ་གྱི་ཐུན་མོང་ནས་མོས་མཐུན་བྱུང་བའི་གི་བསྒྲགས་གཏམ་ཆེན་པོ་ཅིག་ད་ལྟ་འཇར་མ་ནི་གི་ཨ་ནི་ཅིག་དམིགས་བསལ་གྱི་ད་དཔོན་པོ་ཡང་ན་གཙོ་འཛིན་ཆན་སི་ལར་ལབ་གི་འདུག་བ། དེ་གསར་པ་ཅིག་ཐོན་སོང་བ་འཇར་མ་ནི་གི། འོ་དེའི་གི་ཁོ་རང་གི་མཚན་ལ་འདི་ཞུ་གི་འདུག་བ། འཇར་མ་ནི་གི་ད་ལྟ་གི་དམིགས་བསལ་གྱི་གཙོ་འཛིན་དེ་གསར་པ་དེ་གི་མཚན་ལ་འདི་རེད་འདུག་བ། ཧྥ་རེ་ཌི་རིཆ་མར་ཛི་ལབ་ཡ་དེ་རེད་འདུག་བ། ཨ་ནི་ཁོ་རང་གི་ཕྱི་ཟླ་5་པའི་གི་ཚེས་པ་27་ཉིན་མོ་དེ་ལ་ད་དམིགས་བསལ་གྱི་གནས་ཚུལ་ཅིག་སྤེལ་ཡོད་རེད། དེ་རིང་རེད་བ། ད་ཁ་སང་སོགས་ཁོང་ཚོ་དེ་ནང་ཚོགས་ལྷན་ཚོགས་ཚོགས་ཕར་ཚུར་སྐད་ཆ་བཤད་དེ་འདྲས་བཤད་ནས་ད་གྲོས་དོན་ཅིག་ཡོད་རེད་བ། དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོང་ཚོ་གི་ངོས་ནས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་ཐོག་ལ་ད་དེ་སྔོན་ཨ་མི་རི་ཀ་དང་དེ་ནས་འཇར་མ་ནི། ཧྥ་རན་སི། ད་དེ་བཞིན་གྱི་དབྱིན་ཇིའི་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཅིག་ཡུ་ཁུ་རེན་ལ་ད་གོ་མཚོན་རྒྱང་ཐག་རིང་པོ་དེ་འདྲ་འགྲོ་ཐུབ་མཁན་དང་གཏོར་རྒོལ་ཆེན་པོ་གཏོང་ཐུབ་མཁན་གྱི་དེ་འདྲའི་གི་རོགས་སྐྱོར་བྱས་ཡོད་པ་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་དེ་ཚོ་དེ་ར་ཤི་ཡ་གི་ས་ཐོག་ནང་ལོགས་ལ་རྦད་དེ་ཕར་འཛུལ་ནས་ད་དྲག་རྒོལ་ཆེན་པོ་དེ་འདྲ་བྱེད་མི་ཆོག་ཡ་ལ་དམིགས་བསལ་གྱི་བཀག་སྡོམ་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་རེད། ད་སྔོན་མ་ཇོ་བྷའི་ཌེན་སྲིད་གཞུང་སྐབས་སུ་ལས་ར་ཤི་ཡ་གི་ས་ཆ་ནང་ལོགས་ལ་རྒྱག་ཆོག་ཡ་བཀའ་ཅིག་ཁོ་རང་གིས་སྤྲད་སོང་བ། ད་དེ་ལས་ལྷག་ཙམ་གྱི་རྒྱང་ཐག་རིང་ཙམ་ནང་འགྲོ་ཐུབ་ཡ་གི་དེ་འདྲའི་གི་ཅི་ཟེར་གྱི་རེད་གོ། མཚོན་ཆ་དེ་འདྲས་ཁོང་ཚོ་གི་རོགས་པ་བྱས་ཡོད་པ་བཤད་གི་ཡོད་རེད། ཡུ་ཁུ་རེན་ལ། ཡིན་པ་ཡིན་ནའི་ད་དེ་ཚོ་བེད་སྤྱོད་གཏོང་ཡ་དེ་ཨ་ནི་ཅིག་གནས་སྐབས་རིང་ནས་ག་རེ་བྱས་འདུག་ལྟ་ཡ་མ་གཏོགས་པའི་གི་ཨ་ནི་ཅིག་བེད་སྤྱོད་གཏོང་ཆོག་ཡ་ཆོག་མཆན་སྤྲད་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་ད་རེས་ཁོང་ཚོ་ཕྱི་ཟླ་5་པའི་ཚེས་པ་26་27་ཉིན་མོ་དེ་ལས་ཨ་ནི་ཅིག་དམིགས་བསལ་གྱི་སྐད་ཆ་བྱུང་རྒྱུ་དེ་ག་རེ་ཟེར་དུས་ཙམ་པ་ད་ནུབ་ཕྱོགས་རྒྱལ་ཁབ་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་ཁོང་ཚོ་གི་ངོས་ནས་ཡིན་ན་གཙོ་བོ་དེ་ད་ཁོ་རང་ཚོ་གི་ད་ལྟ་གི་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་ ཚོགས་པ་ཐུན་མོང་གི་ཚོགས་པ་བཙུགས་ཡོད་རེད་བ། བཙུགས་མཁན་གཙོ་བོ་དེ་ད་ཧྥ་རན་སི་དང་འདི་གཉིས་རེད། དབྱིན་ཇི་རྒྱལ་ཁབ་གཉིས་དེ། དེ་ཙམ་པ་ད་དེ་གཉིས་ཀྱི་ཁྲག་ཁྲིད་ནས་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་གིས་དེ་ལ་རྒྱབ་སྐྱོར་བྱས་ནས་མཉམ་ཞུགས་བྱས་ཡོད་པ་དེ་འདྲ་ཅིག་རེད། དེ་ཙམ་པ་ད་ཁོང་ཚོ་རྒྱབ་སྐྱོར་བྱེད་མཁན་ཐུན་མོང་དེ་ཚོ་གིས་ཐག་གཅོད་ཅི་བྱུང་ཡོད་རེད་ཟེར་ན། ད་ཡུ་ཁུ་རེན་ལ་དེ་སྔོན་ཨ་ནི་ཅིག་ཁོང་ཚོ་གིས་གོ་མཚོན་དང་འབྲེལ་བའི་གི་རྒྱབ་སྐྱོར་བྱས་ཚར་བ། ད་གོ་མཚོན་དེ་ད་རྒྱང་ཐག་རིང་བ་འགྲོ་ཐུབ་མཁན་དང་གཏོར་རྒོལ་ཆེ་བ་གཏོང་ཐུབ་མཁན་དེ་འདྲ་རེད། ད་དེ་སྔོན་དེ་ཚོ་ཡུ་ཁུ་རེན་ལ་རོགས་སྐྱོར་བྱས་ཡོད་པ་ཡིན་ན་ཀྱང་ཨ་ནི་བེད་སྤྱོད་གཏོང་མི་ཆོག་ཡ་གནས་སྐབས་རིང་ལ་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་ཚོ་བྱས། དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཚོ་ངོས་ནས་ཨ་ནི་ཅིག་གོ་མཚོན་དམིགས་བསལ་གྱི་གཏོར་རྒོལ་ཆེན་པོ་གཏོང་ཐུབ་མཁན་དང་། དེ་བཞིན་གྱི་ནུས་པ་ཆེན་པོ་ལྡན་མཁན་རྒྱང་ཐག་རིང་པོ་འགྲོ་ཐུབ་མཁན་གྱི་གོ་མཚོན་དེ་འདྲའི་རོགས་སྐྱོར་བྱེད་རྒྱུ་ཡིན་པ་ལ་ཡོངས་གྲགས་ཀྱི་ཐོག་ནས་ཁོང་ཚོ་གིས་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གྱི་འཇར་མ་ནི་དང་དེ་ནས་ཧྥ་རན་སི། དབྱིན་ཇི་རྒྱལ་ཁབ། ཕོ་ལན་དེ་ཚོ་གི་ཡིན་ན་ད་ཅིག་ཁོ་རང་ཚོ་གི་ངོས་ནས་དེ་ཚོ་བེད་སྤྱོད་གཏོང་ཆོག་ཡ་ལ་ཨ་ནི་ཅིག་ཡུ་ཁུ་རེན་ལ་ཆོག་མཆན་སྤྲད་ཡོད་པ་མ་ཟད་པའི་གི་ཁོང་ཚོ་གི་ངོས་ནས་སླར་ཡང་ཨ་ནི་ཅིག་ཡུ་ཁུ་རེན་ལ་དམིགས་བསལ་གྱི་གོ་མཚོན་དེ་འདྲའི་ད་གོ་མཚོན་ནུས་པ་ཆེ་བ་ལྡན་པ་ཟེར་གི་རེད་བ། འོ་དེ་ཚོ་རིགས་དེ་རྒྱབ་སྐྱོར་གྱི་རྣམ་པ་གི་ཚུལ་དུ་ལས་ད་ཁོ་རང་ཚོ་ལ་རོགས་སྐྱོར་སྤྲད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཙམ་མ་ཟད་པའི་དམིགས་བསལ་གྱི་འཇར་མ་ནི་གི་ད་ལྟ་གི་གཙོ་འཛིན་དེ་གི་སྐད་ཆ་བཤད་སྲོལ་ཅིག་བལྟས་པ་ཡིན་ན། ཁོ་རང་ཚོ་ལ་ནུས་པ་ཆེ་ཡོད་ཆུང་ཡོད་ཀྱི་ཨ་ནི་ཡུ་ཁུ་རེན་ལ་རྒྱབ་སྐྱོར་སྤྲད་ཀྱི་ཡིན་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོད་རེད། དེ་ཙམ་པ་ད་སྐད་ཆ་འདི་འདྲ་ཡིན་ན་སྔོན་མ་ནས་ཡུ་རོབ་རྒྱལ་ཁབ་དང་ཨ་མི་རི་ཀ་དེ་ཚོ་གིས་ད་ནུབ་ཕྱོགས་རྒྱལ་ཁབ་ཚོ་གིས་ཡུ་ཁུ་རེན་ལ་རོགས་པ་བྱས་ནི་རེད། རེད་དེ། ཡིན་ནའི་འདི་ལྟ་བུ་གི་སྐད་ཆ་འདི་ཚོ་ཡིན་ན་ད་དམིགས་བསལ་གྱི་ཉེ་བའི་ཆར་རང་ལ་བྱུང་བའི་གི་ཧ་ཅང་གི་ཁོ་རང་ཚོ་གི་ལྟ་ཕྱོགས་དང་ཡང་ན་སྲིད་ཇུས་འཛིན་སྟངས་དེ་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་པའི་གི་རྟགས་མཚན་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་འདྲ་ཙམ་པ་དཔེ་འདྲ་ཆ་བཞག་ན་འཇར་མ་ནི་གི་PAK-2་མི་སའིལ་ཟེར་ལ་ཡ་ད་དེ་འདྲས་ཨ་ནི་ཅིག་ཡུ་ཁུ་རེན་ལ་གཏོང་རྒྱུ་ཡིན་པ་དང་མཉམ་དུ་ཧྥ་རན་སི་གི་ཡིན་ན་ཅིག་སྤྱི་ལེ་ལེ་བ་སྤྱི་ལེ་རེད། ད་སྤྱི་ལེ་ཀི་ལོ་མི་ཊར་ལོ་ར། སྤྱི་ལེ་དེ་འདྲ་ག་ཚད་ལ་འགྲོ་ཐུབ་ཡག་གི་ད་ནུས་པ་འདུག་ཟེར་དུས་སྤྱི་ལེ་1400་ཙམ་གི་བར་ཐག་ལ་འགྲོ་ཐུབ་མཁན་གི་དེ་འདྲའི་གི་འབར་མདེལ་གི་རིགས་དེ་འདྲས། ད་ཅིག་ག་རེ་ལབ་དགོས་རེད། ད་རེས་ཀྱི་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་ཁོ་རང་ཚོ་གི་གཏོང་རྒྱུ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དཔེ་འདྲ་ཆ་བཞག་ན་MDCN མི་སའིལ་ཟེར་ལ་ཡ་ད་དེ་ཚོ། དེ་དང་མཉམ་དུ་མི་སའིལ་དེ་ཚོ་འབར་མདེལ་རིགས་དེ་ཚོ་གི་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་ནང་ལོགས་ལ་དམིགས་བསལ་གྱི་འབར་མདེལ་ཆུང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 ་དེ་འདྲ་མང་པོ་ཅིག་ཁུར་ཐུབ་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་དེ་འདྲ་གི་ལྗིད་ཚད་ཁུར་ཡ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ང་ཚོ་གི་ལྗིད་ཚད་བཅའ་ཡ་ཀི་ལོ་གི་རམ་ལོ་ཡ་དེ་འདྲ་300་ཙམ་ཁུར་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་མཁན། ཨ་ནི་ཅིག་རྒྱང་ཐག་གི་ཐོག་ནས་བཤད་ན་1400་ཙམ་འགྲོ་ཐུབ་མཁན། ད་དེ་འདྲའི་གི་མཚོན་ཆ་ནུས་པ་ཆེན་པོ་ལྡན་མཁན་གཏོར་རྒོལ་ཆེན་པོ་གཏོང་ཐུབ་མཁན་གི་དེ་ཚོ་རིགས་དེ་ཨ་ནི་ཅིག་ད་གང་བྱུང་ཅི་བྱུང་གི་ཐོག་ནས་ཡུ་ཁུ་རེན་ལ་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་བཞིན་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལ་སྔར་ལྷག་རྒྱབ་སྐྱོར་སྤྲད་རྒྱུ་ཟེར་གི་རེད་པ། དེ་རེད། ད་གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ་དེ་སྔོན་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ཅིག་པུ་ཊིན་ལ་ཐད་ཀར་ད་ཅིག་ཉི་མ་30་རིང་ལ་ཅིག་དམག་འཁྲུག་མཚམས་འཇོག་དགོས་ཡ་ཞི་འགྲིག་བྱེད་དགོས་གི་དེ་སྐད་ཆ་བཤད་ཡོད་རེད་པ། ད་དེ་ཁོ་རང་ཚོ་གི་ལངས་ཕྱོགས་མཐའ་མ་ཟེར་ན་རེད། ཡང་ན་སྡོམ་ཚིག་ཟེར་ན་རེད། དེ་ཡིན་ཟེར་ནས་དེ་བཤད་ཡོད་རེད་པ། ཨལ་ཊི་མེ་ཊམ་ལབ་ཡ་དེ། དེ་ཡིན་ཙམ་པ་ད་དེ་ར་ཤི་ཡ་གི་ཁས་ལེན་མ་བྱས་པ་མ་ཟད་པའི་གི་དེ་འདྲའི་གི་ཁོང་ཚོ་ཐ་སྙད་དེ་འདྲ་བེད་སྤྱོད་གཏོང་རྒྱུ་དེ་ཡང་རྦད་དེ་ཁོ་རང་ར་ཤི་ཡ་ལ་མཐོང་ཆུང་གི་རྣམ་པ་ཤུགས་ཆེན་པོ་རེད་ཟེར་ཡ་གི་སྐྱོན་བརྗོད་ཆེན་པོ་ཅིག་ཚུར་བཤད་ཡོད་རེད། དེ་བཤད་ཡོང་དུས་རྗེས་ལ་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ད་ཅིག་དམིགས་བསལ་གི་ར་ཤི་ཡ་གི་ཚོང་ཟོག་དང་འབྲེལ་བའི་ཐོག་ལ་ཧ་ལས་པ་གི་བཀག་བཅད་སྲིད་དོན་གི་བཀག་བཅད་ཆེན་པོ་བཏང་སོང་བ། ད་ད་རེས་ཀྱི་ཁོང་ཚོ་གི་ད་གཉིས་པ་དེ་གོམ་པ་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་གྱི་ཐོག་ལ་གོ་མཚོན་གྱི་རོགས་སྐྱོར། གོ་མཚོན་དེ་ཡང་སྔོན་མ་དང་མི་འདྲ་བ་གི་ནུས་པ་ཆེན་པོ་ལྡན་པ་མ་ཟད་པའི་གི་ཨ་ནི་ཅིག་རྒྱང་ཐག་རིང་པོ་འགྲོ་ཐུབ་མཁན། གཏོར་རྒོལ་ཆེན་པོ་གཏོང་ཐུབ་མཁན། དེ་ཚོ་རིགས་ཀྱི་རོགས་སྐྱོར་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བཤད་ན་ཡུ་ཁུ་རེན་ཆ་མཚོན་ན་ཧ་ལས་པ་གི་དགའ་འོས་པའི་གི་གཏམ་བཟང་དེ་འདྲ་ཅིག་རེད་འདུག་རེད། དེ་ནས་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་ཁོ་མི་དགའ་རྒྱུ་ཡིན་པ་དེ་བཤད་དགོས་ལེ་མ་རེད་བ། ཡིན་པ་ཡིན་ནའི་ད་ཨ་མི་རི་ཀ་གི་དེ་དང་འབྲེལ་བའི་གི་ཐོག་ནས་ཅི་བཤད་ཡོད་རེད་ཟེར་དུས་ཙམ་པ་ད་ལྟ་ཌོ་ནལ་ཊམ་ཕུ་གི་སྲིད་གཞུང་གི་ངོས་ནས་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཐག་གཅོད་བྱས་པ་ནང་བཞིན་གི་ཁོང་ཚོ་གིས་ད་ཅིག་ཐད་ཀར་ཡུ་ཁུ་རེན་ལ་དམིགས་བསལ་གྱི་དམག་གི་གོ་མཚོན་དེ་འདྲ་རོགས་སྐྱོར་བྱེད་རྒྱུའི་ཐོག་ནས་ཡར་ཕྱིར་འཐེན་བྱས་ཡོད་པ། ད་ལྟ་རོགས་སྐྱོར་བྱེད་རྒྱུ་གི་དེ་འདྲའི་གང་ཡང་ཅིག་གསལ་བསྒྲགས་བསྐྱངས་མེད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་མ་ཟད་པའི་གི་ཌོ་ནལ་ཊམ་ཕུ་གི་སྐད་ཆ་བཤད་ཚུལ་ཅིག་ལ་བལྟ་བ་ཡིན་ན་གལ་སྲིད་ཨ་མི་རི་ཀ་གི་དེ་འདྲའི་གི་ཅིག་གོ་མཚོན་ནུས་པ་ཆེན་པོ་ལྡན་གི་དེ་འདྲའི་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་ཡ་གི་ད་འགོ་ཅིག་བཙུགས་བཞག་པ་ཡིན་ན་ཨ་ནི་དེའི་གི་ད་ལྟ་ཁོ་གཉིས་བར་རུ་ཅིག་འགྲོ་བཞིན་པའི་གི་ད་ཨ་མི་རི་ཀ་གི་དམིགས་བསལ་གི་ཡང་འགོ་ནས་ཅིག་ཐབས་ཤེས་འདྲ་གཏོང་ནས་ཅིག་ཞི་འགྲིག་བྱེད་ཐབས་བྱེད་བསྡད་ཀྱི་ཡོད་ཟེར་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དམིགས་བསལ་ཁོ་གཉིས་བར་རུ་གི་ཞི་འགྲིག་བྱེད་ཐབས་འདི་ལ་བར་ཆད་བཟོ་ཡ་དང་མ་ཟད་པའི་གི་ཨ་ནི་ཅིག་ར་ཤི་ཡ་ལ་ད་ཅིག་དངོས་གནས་དྲང་གནས་གི་ད་ཁོང་ཁྲོ་སློང་རྒྱུ་ཟེར་ན་མ་འདུག་དེ་འདྲ་ཅིག་ཡོང་ནས་ཁོ་གཉིས་བར་རུ་ཉེན་ཁ་ཆེན་པོ་ཅིག་བཟོ་རྒྱུ། ད་དེ་འདྲས་མ་གཏོགས་ཅིག་མཐོང་གི་མ་འདུག་དེ་ཡིན་ཙམ་པ་ཁོང་ཚོ་ངོས་ནས་ཨ་ནི་ཅིག་དམིགས་བསལ་གྱི་ ད་ལྟ་གི་ཅིག་དམག་དོན་གི་ཐོག་ནས་གོ་མཚོན་རོགས་སྐྱོར་བྱེད་རྒྱུ་འདི་ཡིན་ཟེར་ཡ་ཅིག་ཨ་མི་རི་ཀ་གི་ཐོག་ནས་གང་ཡང་བཤད་མེད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ན་ཨ་མི་རི་ཀ་གི་བཤད་མིན་ལ་མ་ལྟོས་པ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་ཅིག་བསྒྲགས་གཏམ་འདི་བས་ཡོངས་སུ་སྤེལ་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཡུ་ཁུ་རེན་ལ་དམིགས་བསལ་གི་ཡུ་རོབ་རྒྱལ་ཁབ་དེ་ཚོ་མདུན་དུ་ཐོན་ནས་ཅིག་རྒྱབ་སྐྱོར་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ག་རེ་རེད་ཟེར་དུས་ཙམ་པ། ད་རྒྱུ་མཚན་དང་པོ་དེ་འདྲ་ཡིན་ན། ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་སྔོན་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཆ་རྐྱེན་བཏོན་པ་ནང་བཞིན་གྱི་ར་ཤི་ཡ་གི་ཁས་ལེན་བྱེད་རོགས་མ་བྱས་པ་མ་ཟད་པའི་གི་ར་ཤི་ཡ་གི་ཁོང་ཚོ་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་པའི་གི་དེ་འདྲ་གི་རྒྱུ་མཚན་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ད་ཅིག་ཁོ་རང་ར་ཤི་ཡ་གི་ཅིག་དམིགས་བསལ་གྱི་ཞི་འགྲིག་དེ་ཁས་ལེན་བྱེད་རོགས་མ་བྱས་པ་མ་ཟད་པའི་གི་ཨ་ནི་མུ་མཐུད་ནས་ད་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ནས། ད་དམིགས་བསལ་གྱི་མི་སེར་ཉམ་ཆུང་དེ་ཚོ་གི་ཐོག་ལ་ཧ་ལས་པ་གི་སྡུག་བསྔལ་ཆེན་པོ་ལྟོ་གོས་ཆེན་པོ་མི་ཤི་རྨས་མང་པོ་གཏོང་གི་ཡོད་པའི་གི་རྒྱུ་མཚན་གྱི་དེ་འདྲ་ཅིག་ཆགས་ནོ་ལེ་རེད། གསུམ་པ་དེ་འདྲ་ཡིན་ན་ད་ལྟ་གི་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ར་ཤི་ཡ་གི་འབར་མདེལ་དེ་འདྲ་གི་དྲག་རྒོལ་ཚུར་བྱས་ཡོང་དུས། འཕུར་གྲུ་དང་དེ་འདྲ་གི་དྲག་རྒོལ་བྱས་ཡོང་དུས། ད་དེ་ཚོ་བཀག་ས་གི་ཁོང་ཚོ་གི་དམིགས་བསལ་གྱི་བར་སྣང་གི་སྲུང་སྐྱོབ་བྱེད་ས་གི་ད་ག་རེ་ལབ་དགོས་རེད། འཕྲུལ་ཆས་དེ་འདྲ་ཡོད་རེད་བ། Defense System, Air Defense System ལབ་ན་བར་སྣང་གི་འབར་མདེལ་དང་དེ་འདྲ་རྒྱག་ཡོང་དུས་དེ་ཚོ་བཀག་ཡག་གི་ད་དམིགས་བསལ་གྱི་འཕྲུལ་ཆས་དེ་འདྲ་ཡོད་རེད་བ། ང་ཚོ་བོད་ལ་ཡིན་ན་ད་དམིགས་བསལ་གྱི་བླ་མ་རྩ་ཆེན་དང་། དེ་ནས་ད་དེ་འདྲའི་གི་ཅིག་དམིགས་བསལ་གྱི་གྲུབ་ཐོབ་ཐོབ་མཁན་དེ་ཚོ་གི་ད་བྱིན་རླབས་དང་དེ་འདྲའི་ཡོད་མ། དམིགས་བསལ་གྱི་དེ་ཚོ་གི་གནང་བའི་གི་མཚོན་སྲུང་དེ་ཚོ་གི་ད་ཅིག་མཚོན་བཀག་དང་མེ་མདའ་གི་མདེའུ་བཀག་རྒྱུ་དང་། གྲི་དེ་ཚོ་བཏགས་འོང་དུས་གྲི་མི་ཟུག་ཡག་གི་དེ་འདྲ་གི་ལོ་རྒྱུས་མང་པོ་ཡོད་རེད་བ། ད་དེ་ཚོ་དམིགས་བསལ་གྱི་དེ་ཚོ་གི་ཐོག་ལས་ཧ་མི་གོ་མཁན། ཆ་རྒྱུས་མེད་མཁན། གོ་མྱོང་མེད་མཁན་གྱི་མི་དེ་ཚོར་བཤད་པ་ཡིན་ན་ཅིག་ཡིད་ཆེས་རྒྱུ་ཟེར་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནད་དོན་དེ་འདྲ་ཡོད་རེད་བ། ད་མཚོན་སྲུང་དེ་ཚོ་ཧ་ལས་པ་གི་ཅིག་མཚོན་ཆེན་པོ་བཀག་མྱོང་། འོ་དེ་ནང་བཞིན་གི་ད་ལྟ་གི་Air Defense System ལབ་ཡ་དེ་ཚོ་གནམ་ནང་ལ་འབར་མདེལ་དང་འཕུར་གྲུ་དེ་འདྲ་རྒྱག་འོང་དུས་དེ་ཚོ་བཀག་ཡ། ས་ཐོག་ལ་མར་ལྷུང་མ་བཅུག་ཡ། ནུས་མེད་གཏོང་རྒྱུ་ཟེར་གི་རེད་བ། འོ་དེ་འདྲ་གི་རིགས་ཡིན་ན་ད་ལྟ་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ད་དེ་འདྲ་བཀག་ས་གི་ཁོ་རང་ཚོ་གི་འཕྲུལ་ཆས་དེ་ཚོ་ཡིན་ན་ཕལ་ཆེར་རྫོགས་ཚར་བ་ཞིག་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ར་ཤི་ཡ་གི་དུས་དུས་དུས་ལ་ཧ་ལས་པ་གི་དྲག་རྒོལ་ཆེན་པོ་ཞིག་ཡོང་དུས་ད་དེ་ཚོ་བཀག་ཡ་ལ་ཁོང་ཚོ་གི་བེད་སྤྱོད་གཏོང་དགོས་རེད་བ། དེ་ཙམ་པ་ད་དེ་ཚོ་མང་ཆེ་བ་ཅིག་རྫོགས་འགྲོ་དུས། ད་དེ་རྫོགས་འགྲོ་དུས་དེ་ལ་ནུས་ཤུགས་གསར་པ་ཅིག་སྤྲད་ཡ་གི་ཆེད་དུ་ཨ་ནི་ཅིག་ད་ལྟ་གི་ཅི་ཟེར་གི་རེད་གོ། ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་རྒྱབ་སྐྱོར་བྱེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་རེད་ནོ་ལས། དཔེ་འདྲ་ཆ་བཞག་པ་ཡིན་ན་ཟླ་བ་5་པའི་གི་འགོ་སྟོད་དེ་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་ཆོག་མཆན་སྤྲད་པའི་གི་འོག་ནས་འཇར་མ་ནི་གི་ད་ལྟ་གི་ཡུ་ཁུ་རེན་ལ་དམིགས་བསལ་གྱི་གནམ་དམག་སྲུང་སྐྱོབ་བྱེད་ཡ་Air Defense Missiles ལབ་ཡ་ཅིག་རེད་བ། འོ་དེ་འདྲ་གི་འབར་མདེལ་དེ་འདྲའི་སྲུང་སྐྱོབ་དང་ནུས་མེད་གཏོང་ཡ་གི་ཆེད་དུ། ད་ལྟ་གི་དེ་གི་འཕྲུལ་ཆས་ཅིག་འདུག་བ། Patriot ལབ་ཡ་ཅིག་དེ་འདྲ་100་ཐམ་པ་གཏོང་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནི་ད་ད་རེས་ཀྱི་འཇར་མ་ནི་ཙམ་མ་ཟད་པའི་གི་རྒྱལ་ཁབ་གཞན་པ་དེ་འདྲའི་དཔེ་མང་པོ་ཅིག་ཁོ་རང་ཚོར་རོགས་སྐྱོར་བྱས་ཡོད་རེད་དེ། ད་དེ་ཚོ་ཚང་མ་རྫོགས་འགྲོ་བའི་གི་དེ་འདྲ་གི་རྣམ་པ་ཞིག་ཐོན་ཡོང་དུས་དེ་ནི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་རེད། དེ་ཡིན་དུས་ཙམ་པ་དེ་གི་རྒྱུ་མཚན་དེ་ནི་ཁོང་ཚོ་གི་ད་རེས་ཐག་གཅོད་ཆེན་པོ་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གི་གནམ་དམག་སྲུང་སྐྱོབ་བྱེད་ཡ་དེ་འདྲ་རེད། དེ་བཞིན་གི་ད་ཕར་ལ་དྲག་རྒོལ་བྱེད་ཡ་གི་འབར་མདེལ་གི་རིགས་ཀྱི་གཏོར་རྒོལ་ཆེན་པོ་གཏོང་ཐུབ་མཁན་དང་། བར་ཐག་རྒྱང་ཐག་ཆེན་པོ་ལ་འགྲོ་ཐུབ་མཁན་གྱི་དམིགས་བསལ་གྱི་ནུས་པ་ཁྱད་ཆོས་ལྡན་པའི་གི་དེ་འདྲའི་གི་ཨ་ནི་ཅིག་གོ་མཚོན་རོགས་པ་བྱེད་རྒྱུ། ད་རྒྱུ་མཚན་གཙོ་བོ་དེ་དེ་འདྲ་ལས་ཐུག་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལ་ད་དེ་ཚོ་ཚང་མ་དེ་ག་རེ་གི་ཐོག་ནས་བྱུང་རེད་ཟེར་དུས་ཙམ་པ། ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་རྣམ་པ་ག་འདྲ་ཅིག་གི་ཐོག་ནས་ཡོང་རེད་ཟེར་དུས་ཙམ་པ། ངས་གོང་དུ་ཞུས་པ་ནང་བཞིན་གི་ད་ཅིག་ཡུ་རོབ་རྒྱལ་ཁབ་ཚང་མ་དང་མ་རེད། ཨ་ནི་ཁོང་རང་ཚོ་གི་ད་ལྟ་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་ན། ཅི་ཟེར་གི་རེད་གོ། དབྱིན་ཇི་དང་ཧྥ་རན་སི་གཉིས་ཀྱི་གཙོ་བོ་བཙུགས་པའི་གི་ཨ་ནི་ཅིག་ཡུ་ཁུ་རེན་ལ་རོགས་སྐྱོར་གི་བཙུགས་མཁན་གི་ཁོ་རང་ཚོ་གི་མཐུན་ཚོགས་ཅིག་ཡོད་རེད་བ། Coalition of the Willing ལབ་ཡ་དེ། ད་དེའི་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། ཡུ་ཁུ་རེན་ལ་ད་ཅིག་དམིགས་བསལ་གི་དམག་དོན་དང་ད་ག་རེ་ཡིན་ན་དེའི་རྒྱབ་སྐྱོར་སྤྲད་ཡ་གི་ཆེད་དུ་ཁོ་རང་ཚོ་ཨ་ནི་ཅིག་མཐའ་གཅིག་ཏུ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བྱེད་ཡ་ཡིན་ཟེར་ནས་ད་དེ་འདྲ་གི་ཚོགས་པ་ཅིག་བཙུགས་རྒྱག་འཇོག་ཅིག་ཆགས་བསྡད་པ་རེད། ད་སྔོན་མ་ཨི་རག་གི་ནང་ལོགས་ལ་ཨ་མི་རི་ཀ་གི་དམག་རྒྱག་སྐབས་སུ་དེ་དང་གཅིག་པ་གཅིག་རྐྱང་གི་དམིགས་བསལ་གྱི་ཐུན་མོང་གི་བཙུགས་པའི་གི་དེ་འདྲ་གི་ལྷན་ཚོགས་ཅིག་ཡོད་རེད་བ། Coalition of the Willing ཟེར་ཡ། འོ་དེ་འདྲ་བོ་ཅིག་ཁོང་ཚོ་གི་བཙུགས་ནས་ད་དེའི་གི་ནང་ལོགས་གི་ནང་དོན་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ། ཁོ་རང་ཚོ་གི་ཡུ་ཁུ་རེན་ལ་རྒྱབ་སྐྱོར་སྤྲད་རྒྱུ་དེ་གི་ཨ་ནི་ང་རང་ཚོ་གི་མ་འོངས་པ་ལ་སྲུང་སྐྱོབ་བྱེད་གི་རེད། བདེ་འཇགས་བྱེད་གི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ལབ་ཡོད་རེད། ད་དབྱིན་ཇི་ནང་ལབ་པ་ཡིན་ན། Supporting Ukraine, Securing Our Future ལབ་ཡ་དེ་རེད། ད་དེ་ང་ཚོ་བོད་པ་གི་ཅིག་སྔོན་མ་ལས་འགུལ་ཅིག་སྤེལ་ས་དེ་དང་འདྲ་བོ་རེད། Tibet's Independence is India's Security ལབ་ཡ་ཅིག་རེད་བ། འོ་དེ་འདྲ་བོ་ཅིག་ད་ང་རང་ཚོ་གི་ཅི་ཟེར་གི་རེད་གོ། ཅིག་ད་ཡུ་ཁུ་རེན་གི་ད་ལྟ་གི་དམག་འཁྲུག་འདི་སྲུང་སྐྱོབ་བྱས་ནས་རྒྱལ་ཁ་ཐོབ་པ་ཡིན་ན། དེའི་གི་མ་འོངས་པ་ང་རང་ཚོ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཨ་ནི་ཅིག་མ་འོངས་པ་དེ་བདེ་འཇགས་དང་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ཟེར་ཡ་ཅིག་རེད། དེ་འདྲ་བོ་ཅིག་བཤད་བསྡད་པ་གི་རྣམ་པ་དེ་འདྲ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་ཛེ་ལན་སི་ཀི་ཡིན་ན་ད་ཅིག་ ཡོང་རྒྱུ་བསྡད་པའི་གི་སང་ཉིན་རེད་བ། ཕྱི་ཟླ་5་པའི་གི་ཚེས་པ་28་ཉིན་མོ་དེ་ལ་འཇར་མ་ནི་ནང་ལོགས་ལ་ཨ་ནི་ཅིག་ད་ཁོ་འགྲོ་ཡག་གི་འཆར་གཞི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ། ད་གོང་དུ་ན་ངས་ཞུས་པ་ནང་བཞིན་ཁོང་ཚོ་གི་དམག་འཁྲུག་དང་འབྲེལ་བའི་གི་མཚོན་ཆ་མང་པོ་ཅིག་རོགས་སྐྱོར་བྱས་ཡོད་འདུག་བ། ད་དེ་ཨ་ནི་མཚོན་ཆ་གང་མང་མང་ཅིག་རྒྱ་ཆེ་ཆེ་ཅིག་ད་ཅིག་རོགས་སྐྱོར་བྱེད་རྒྱུ་དེ་དང་མཉམ་དུ་ར་ཤི་ཡ་གི་ཐོག་ལ་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་ཨ་ནི་སྲིད་དོན་གི་བཀག་སྐྱིལ་གང་མང་མང་གཏོང་རྒྱུ་ཟེར་གི་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་རང་འགྲོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་དང་མཉམ་དུ་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ད་རེས་ཀྱི་ཡུ་ཁུ་རེན་གི་རྒྱབ་ལོགས་ལ་ལངས་མཁན་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་གོམ་པ་ཆེན་པོ་ཡང་ན་སྲིད་ཇུས་འགྱུར་བ་ཆེན་པོ་འདྲ་ཅིག་སླེབས་འོང་དུས། ད་དེ་ལ་ཁོ་རང་ཚོ་ག་རེ་ལབ་འོང་འདུག་ཟེར་ན། ད་དེ་དཔེ་ཉེན་ཁ་ཆེན་པོ་རེད་ཟེར་ཏེ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཉེན་ཁ་ཆེན་པོ་ཅིག་བཟོ་དགོས་པ་མ་ཟད་པའི་གི་ཨ་ནི་ཡུ་ཁུ་རེན་གི་ཐོག་ལ་དེ་སྔོན་ཁོ་རང་ཚོ་རྒྱལ་ཁབ་ཚོ་གི་ད་རྡུལ་ཕྲན་མ་རེད་ཁོ་མཚོན་ཆ་ཞེད་སྣང་ཚ་བོ་དེ་འདྲ་བེད་སྤྱོད་གཏོང་མི་ཆོག་ལ་བཀག་སྡོམ་བྱས་ཡོད་རེད་བ། ད་དེ་ཚོ་བཀག་སྡོམ་ཚང་མ་མེད་པ་བཟོ་ནས་ཁོ་རང་ཚོ་གི་ཡུ་ཁུ་རེན་གི་ད་ར་ཤི་ཡ་གི་ས་ཆ་ག་བ་ཡིན་ན་འཇབ་ཆོག་ཡག་གི་དམིགས་བསལ་གི་ཆོག་མཆན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སྤྲད་རྒྱུ་དེ་ཚོ་ཡིན་ན་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་ཡིན་ལུགས་ད་སྐད་ཆ་དེ་འདྲ་བཤད་བསྡད་ཤག་ཡིན་པ་ཡིན་ནི་ད་ང་ཚོ་གི་བསམ་བློ་གཏོང་དགོས་རྒྱུ་དེ་ཅི་རེད་ཟེར་ན། ར་ཤི་ཡ་གི་ངོས་ནས་ཨ་ནི་ཅིག་ད་མཚོན་ཆ་ཞེད་སྣང་ཚ་བོ་དེ་འདྲ་གི་རིགས་ཨ་ནི་ཅིག་བེད་སྤྱོད་གཏོང་ནས་ད་ཅིག་ཡུ་ཁུ་རེན་གི་ས་ཆ་ག་ས་ག་ལ་བརྒྱབ་ནས་མི་གསོད་ཁྲག་སྦྱོར་བྱེད་ཆོག་པ་ཅིག་དེ་འདྲ་ཡིན་པ་མ་ཟད་པའི་གི་ཁོ་རང་ཚོ་གི་བྱང་ཀོ་རི་ཡ་གི་དམག་མི་གླས་ནས་དམག་མི་དམག་སར་གཏོང་རྒྱུ་དང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཚ་ནས་དམག་མི་ཡོང་རྒྱུ་དང་། དེ་བཞིན་གི་མཚོན་ཆ་བཀོལ་སྤྱོད་བྱེད་རྒྱུ། མཚོན་ཆ་དབོར་འདྲེན་བྱེད་རྒྱུ་དེ་ཚོ་ཚང་མ་གསལ་གསལ་ཐིང་ཐིང་རེད་ནོ་ལེ་རེད། ད་ཁོང་ཚོ་གི་གདོང་པ་མཐུག་པོ་བྱས་ནས་ཁས་མི་ལེན་པའི་ཅིག་སྐྱག་རྫུན་བཤད་ནོ། ད་སྤྱིར་བཏང་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གི་སྲིད་གཞུང་དེ་ཚོ་གཅིག་པ་རེད་བ། དེ་ཡིན་ཙང་པ་ད་དེ་འདྲ་བཤད་ནོ་ལེ་རེད་མ་གཏོགས་པའི་དོན་དངོས་ཀྱི་ཐོག་ནས་ད་ཁོ་རང་ཚོ་གི་གཡོ་སྒྱུ་དེ་འདྲའི་འཁྲབ་བསྡད་པ་ཅིག་རེད། དེ་ཡིན་ཙང་པ་ཁོ་རང་ཚོ་གི་དེ་འདྲའི་གི་ཨ་ནི་ཅིག་དམིགས་བསལ་གི་མཚོན་ཆ་ཞེད་སྣང་ཚ་བོ་ཚུར་ཡུ་ཁུ་རེན་རྒྱག་ཆོག་གི་ཡོད་ན། ཉམ་ཆུང་གི་མི་དེ་ཚོ་ལ་རྒྱག་ཆོག་གི་ཡོད་ན། དེ་ནས་ཡུ་ཁུ་རེན་གི་ཕར་ལ་ག་རེ་བྱས་ནས་རྒྱག་ཆོག་གི་ཡོད་མ་རེད་ཟེར། དེ་ཡང་གླེང་གཞི་ཆེན་པོ་ཅིག་ཆགས་བསྡད་པའི་གི་གནད་དོན་ཅིག་རེད་ནི་ལེ་རེད། དེ་འདྲ་ཅིག་ཡིན་དུས་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁའི་གནས་ཚུལ་ཐོན་ཟེར་ན་ང་ཚོ་ཉག་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་དེ་འདྲ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།